ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་མ་ཎི་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་ཞུ་གི་ཡིན། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཞེས་པ་འདི་ག་འདྲ་ཞིག་ལ་ཟེར་དགོས་རེད་ལབ་ན། ཡི་གེ་ཨ་ཨ་ཞབས་ཀྱུ་ཨུ་མ་གསུམ་ལྡན་པའི་ཡི་གེ་འདི་ལ་ཨོཾ་ཟེར་དགོས་རེད། ཨོཾ་ཞེས་པའི་ཡི་གེ་འདི་ག་རེ་མཚོན་དགོས་རེད་ལབ་ན། སྦྱང་གཞི་མ་དག་པའི་ལུས་ངག་ཡིད་གསུམ་དང་། སྦྱང་བའི་འབྲས་བུ་དག་པའི་ལུས་ངག་ཡིད་གསུམ་མཚོན་དགོས་རེད། དག་པའི་ལུས་ངག་ཡིད་གསུམ་འདི་ག་རེ་ལབ་ན། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་མཚོན་དགོས་རེད། རྒྱ་གར་གྱི་སྐད་དུ་མ་ཎི་ཞེས་པ་དེ་བོད་སྐད་དུ་བསྒྱུར་བ་ཡིན་ན་ནོར་བུ་ལབ་དགོས་རེད། ནོར་བུ་འདི་ག་རེ་མཚོན་དགོས་རེད་ལབ་ན། ཐབས་མཚོན་དགོས་རེད། ཐབས་འདི་ག་བ་ལ་གོ་དགོས་རེད་ལབ་ན། བྱང་ཆུབ་ཀྱི་སེམས་ལ་གོ་དགོས་རེད། རྒྱ་གར་གྱི་སྐད་དུ་པདྨ་ཞིག་ལ་བོད་སྐད་དུ་བསྒྱུར་བ་ཡིན་ན་མེ་ཏོག་པདྨ་ལབ་དགོས་རེད། མེ་ཏོག་པདྨ་འདི་ག་རེ་མཚོན་དགོས་རེད་ལབ་ན། ཤེས་རབ་མཚོན་དགོས་རེད། ཤེས་རབ་འདི་ག་བ་ལ་གོ་དགོས་རེད་ལབ་ན། སྟོང་ཉིད་རྟོགས་པའི་ཤེས་རབ་ལ་གོ་དགོས་རེད། ཧཱུྃ་ཡིག་འདི་ང་ཚོ་བསྐྱུར་བའི་ཚིག་ཅིག་རེད། འདི་ག་རེ་སྟོན་དགོས་རེད་ལབ་ན། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་བྱིན་རླབས་འདི་ང་ཚོ་ལ་མར་གནང་རོགས་གནང་ལབ་ནས་ཞུ་དགོས་རེད། ཨོཾ་མ་ཎི་པདྨེ་ཧཱུྃ་གི་སྤྱི་ཁོག་ལ་ཤེལ་དཀར་པོ་འདི་ག་རེ་མཚོན་དགོས་རེད་ལབ་ན། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་ས་བོན་མཚོན་དགོས་རེད། ཤེལ་དཀར་པོ་འདི་ང་ཚོ་འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི་མཚོན་དགོས་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་ཞེས་པ་འདི་སྐུ་གསུང་ཐུགས་མཚོན་དགོས་རེད། མ་ཎི་གིས་ཐབས་མཚོན་དགོས་རེད། པདྨེ་ཤེས་རབ་མཚོན་དགོས་རེད། ཧཱུྃ་ཡིག་ཐབས་ཤེས་གཉིས་ཟུང་འཇུག་མཚོན་དགོས་རེད། མདོར་བསྡུས་ཞུས་ན། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པས་ཐབས་ཤེས་གཉིས་ཟུང་དུ་འཇུག་པ་ལས་འབྲས་བུ་སྐུ་གསུང་ཐུགས་འགྲུབ་པ་བསྟན་གྱི་ཡོད། ངས་མ་ཎི་གི་ཡིག་དྲུག་གི་མཚོན་དོན་ཞུ་གི་ཡིན། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་འདི་སྦྱང་གཞི་འགྲོ་བ་རིགས་དྲུག་མཚོན་དགོས་རེད། དཔེར་ན། ཨོཾ་ཡིག་གིས་ལྷ་དང་། མ་ཡིག་གིས་བླ་མ་ཡི། ཎི་ཡིག་གིས་མི་དང་། པད་ཡིག་གིས་དུད་འགྲོ། མེ་ཡིག་གིས་ཡི་དྭགས། ཧཱུྃ་ཡིག་གིས་དམྱལ་བ། གཉིས་པ། ངས་མ་ཎི་ཡིག་དྲུག་གི་མཚོན་དོན་ཞུ་གི་ཡིན། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་འདི་སྦྱོང་བྱེད་ལམ་ཕར་ཕྱིན་དྲུག་མཚོན་དགོས་རེད། དཔེར་ན། ཨོཾ་ཡིག་གིས་སྦྱིན་པ། མ་ཡིག་གིས་ཚུལ་ཁྲིམས། ཎི་ཡིག་གིས་བཟོད་པ། པད་ཡིག་གིས་བརྩོན་འགྲུས། མེ་ཡིག་གིས་བསམ་གཏན། ཧཱུྃ་ཡིག་གིས་ཤེས་རབ། གསུམ་པ། མ་ཎི་གི་ཡིག་དྲུག་གི་མཚོན་དོན་ཞུ་གི་ཡིན། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་འདི་སྦྱང་བའི་འབྲས་བུ་རྒྱལ་བ་རིགས་དྲུག་མཚོན་དགོས་རེད། དཔེར་ན། ཨོཾ་ཡིག་གིས་རྣམ་པར་སྣང་མཛད། མ་ཡིག་གིས་མི་བསྐྱོད་པ། ཎི་ཡིག་གིས་རིན་ཆེན་འབྱུང་ལྡན། པད་ཡིག་གིས་འོད་དཔག་མེད། མེ་ཡིག་གིས་དོན་གྲུབ་པ། ཧཱུྃ་ཡིག་གིས་རྒྱལ་བ་རྡོ་རྗེ་འཆང་བཅས་ཡིན། ད་ངས་མ་ཎི་ཡི་འགྲེལ་བཤད་འདི་ད་ག་རང་ཡིན། ཨ་ནི་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། རྗེས་སུ་མཇལ་ཡོང་།